ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་ཡིས་རེས་གཟའ་པ་སངས་ཉིན་དབྱིན་ཚིག་བསྡུས་མིང་དུ་ཌ་ཀ་ཞེས་བྱིས་པ་ཡིན་པའི་སྐབས་ཨ་མི་རི་ཀར་འཁྱེར་ཡོང་བའི་ཡིག་ཆ་མེད་པའི་ཕྱི་མི་གཞིས་སྤོ་བ་ཚོར་ཁྲིམས་མཐུན་གྱི་གནས་བབ་མཁོ་སྤྲོད་བྱ་རྒྱུའི་ལས་འཆར་ནང་ཚུད་པ་རྣམས་དང་། སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོའི་ནང་ཚོགས་འདུ་འཚོགས་པའི་སྐབས། ཕྱི་མི་གཞིས་སྤོས་ཀྱི་བཅོས་བསྒྱུར་ལ་འབད་བརྩོན་གནང་རྒྱུ་བསྐྱར་དུ་ཞལ་བཞེས་གནང་འདུག་ཨ་མི་རི་ཀའི་མང་ཚོགས་ནས་རྒྱབ་སྐྱོར་ཆེན་པོ་ཡོད་པའི་བསྐྱར་གསོ་བྱ་རྒྱུའི་ལས་འཆར་དེ། ཨ་མི་རི་ཀའི་གྲོས་ཚོགས་འོག་མས་ལོ་འདིའི་འགོ་སྟོད་དུ་གཏན་འབེབས་གནང་ཡོད་པ་དང་། ད་ཆ་འཐུས་མི་གྲངས་འབོར་གཅིག་པ་ཡིན་པའི་གྲོས་ཚོགས་གོང་མའི་ནང་ལུས་བསྡད་ཡོད་པ་རེད། བྷའི་ཏན་འཛིན་སྐྱོང་ལྷན་ཁང་ལ་ཨ་མི་རི་ཀ་དང་མེག་སི་ཀོ་རྒྱལ་མཚམས་དེར་དཀའ་ངལ་ཡོད་པ་སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་ཚོས་གསུངས་འདུག། Is unprecedented. ད་རིང་གི་དཀའ་ངལ་དེ་སྔོན་ཆད་བྱུང་མྱོང་མེད་པ་ཞིག་དང་། དེ་ནི་སྔ་ལོ་ལས་ཧ་ཅང་སྡུག་ག་དང་། ཐ་ན་མི་ཚང་མས་འདི་དཀའ་ངལ་ཡིན་པ་ངོས་འཛིན་བྱས་པའི་2019ལས་ཧ་ཅང་སྡུག་ག་ཡོད་པ་རེད། དེ་ནི་ཀྲམ་དུས་སྐབས་ཀྱི་ཕྱི་མི་གཞིས་སྤོ་གི་སྲིད་བྱུས་ཁག་ལ་བརྟེན་ནས་ཡིན་པ་ཕུར་བུའི་ཉིན་དེར་དགག་པ་བསྐྱོན་ཡོད་པ་རེད་འདུག། We are dedicated to an orderly. ང་ཚོས་གོ་རིམ་ལྡན་པ་དང་བརྟན་པོ། དེ་བཞིན་སྙིང་རྗེ་ཅན་གྱི་ཕྱི་མི་གཞིས་སྤོའི་ལམ་ལུགས་ཤིག་ལ་དམིགས་ཡུལ་འཛིན་གྱི་ཡོད་པ་དང་། དེར་སོང་འཛིན་སྐྱོང་ལྷན་ཁང་གོང་མས་མཉམ་རོགས་མེད་པའི་བྱིས་པ་ཕྱིར་འབུད་གཏོང་རྒྱུའི་སྲིད་བྱུས་དེ་ང་ཚོས་མཚམས་འཇོག་བྱས་པ་ཡིན། ང་ཚོས་ཁོང་ཚོ་ཕྱིར་ལོག་བྱས་མེད། ས་མཚམས་སུ་མཉམ་རོགས་མེད་པའི་བྱིས་པའི་གྲངས་འབོར་དེ་བདུན་ཕྲག་འདིར་500ལས་ཉུང་བ་ཆགས་ཡོད་པ་རེད་འདུག། In March, there were more than 5,000. ཕྱི་ཟླ་གསུམ་པའི་ནང་བྱིས་པ་5000ལྷག་ས་མཚམས་སྐོར་གཡེང་དོ་དམ་ནང་ཡོད་པ་དང་། རེ་རེ་ཡིས་ཆ་སྙོམས་བྱས་པ་ཡིན་ན་ཆུ་ཚོད་115ས་མཚམས་སྐོར་གཡེང་གི་དོ་དམ་འོག་སྐྱེལ་གྱི་ཡོད་པ་རེད། འོན་ཀྱང་ད་ལྟའི་འདས་པའི་རེས་གཟའ་མིག་དམར་ཉིན་ངའི་ཤེས་རྟོགས་ལ་ས་མཚམས་སྐོར་གཡེང་གི་དོ་དམ་ནང་བྱིས་པ་གྲངས་455ཡོད་པ་དང་། རེ་རེ་ཡིས་ཆ་སྙོམས་བྱས་པ་ཡིན་ན་དོ་དམ་དེ་ཚོའི་ནང་ཆུ་ཚོད་28སྐྱེལ་གྱི་ཡོད་པ་རེད་འདུག། དེ་ནི་དོ་དམ་ནང་ཕྲུ་གུའི་གྲངས་འབོར་དང་ས་མཚམས་སྐོར་གཡེང་གི་དོ་དམ་ནང་དུས་ཚོད་སྐྱེལ་བ་གཉིས་ཀ་ཧ་ཅང་ཉུང་དུ་ཕྱིན་པ་ཞིག་ཡིན་པ་རེད། ཨ་མི་རི་ཀ་དང་མེག་སི་ཀོའི་ས་མཚམས་དེར་ལོ་ན་དར་མ་འཛིན་བཟུང་བྱ་རྒྱུའི་གྲངས་འབོར་མང་དུ་ཕྱིན་ཡོད་པ་དང་། འོན་ཀྱང་གྲངས་འབོར་དེ་ནི་ཡིག་ཆ་མེད་པའི་ལོ་ན་དར་མ་ཡང་ཡང་ས་མཚམས་བརྒལ་རྒྱུའི་ཐབས་ཤེས་བྱས་པ་མངོན་གྱི་ཡོད་པ་རེད། སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་ཡིས་གཞིས་སྤོ་བའི་དཀའ་རྙོག་ལྟེ་བ་སེལ་རྒྱུའི་ཕྱག་ལས་གནང་བཞིན་ཡོད་པ་དང་། ཆེད་གཉེར་ལས་གཞི་དེ་གཅིག་པུ་འགྲིག་རྒྱུ་མིན་པ་སྤྱི་མཐུན་ཚོགས་མི་ཚོས་འགྲེལ་བརྗོད་གནང་གི་འདུག། We can't solve all the problems of the world, let alone the problems. འཛམ་གླིང་གི་དཀའ་རྙོག་ཚང་མ་ད་ཕར་ཞོག། ཐ་ན་ལེ་ཏིན་ཨ་མི་རི་ཀ་ནང་དང་འདི་ག་ང་ཚོའི་རྒྱལ་ཁབ་ནང་གི་དཀའ་རྙོག་ང་ཚོས་སེལ་ཐུབ་རྒྱུ་མིན་པ་རེད། ང་ཚོས་ས་མཚམས་སྲུང་སྐྱོབ་ཐོག་དམིགས་བཀར་དོ་སྣང་དང་ས་མཚམས་ར་སྐོར་ཚར་དགོས་པ་དང་། འཕྲུལ་རིག་བེད་སྤྱོད་བྱེད་རྒྱུ་ཁྱེད་རང་གིས་མོས་མཐུན་གནང་གི་ཡོད་ན། གལ་སྲིད་དེ་འཕྲུལ་རིག་ཡིན་ན་འཕྲུལ་རིག་བེད་སྤྱོད་བྱས། གང་ལྟར་འདི་ཛ་དྲག་དང་རྩོད་ཤུགས་ངང་གནང་རོགས། བཀུར་འོས་གྲོས་ཚོགས་གོང་མའི་འཐུས་མི། ང་ཚོས་ང་རང་ཚོའི་ས་མཚམས་སྲུང་སྐྱོབ་བྱ་རྒྱུར་དོ་སྣང་བྱ་བཞིན་ཡོད་པ་དང་། དངོས་འབྲེལ་ཆ་ནས་འཕྲུལ་རིག་བེད་སྤྱོད་བྱ་རྒྱུ་དེ་ཕན་ནུས་ཆེ་ཤོས་སམ། དེ་ལྟར་བྱ་རྒྱུ་ཕན་ནུས་ཨང་དང་པོ་དང་གཙོ་བོ་ཞིག་ཡིན་པ་རེད། དམངས་གཙོ་ཚོགས་པ་ནས་ཡིན་པའི་ཁྲིམས་བཟོ་བ་ཚོས་ལོ་འདིའི་འགོ་སྟོད་དུ་ངོ་སྤྲོད་གནང་བའི་ཕྱི་མི་གཞིས་སྤོས་བཅོས་བསྒྱུར་ཆེན་པོ་དེ་གཏན་འབེབས་ཡོང་རྒྱུའི་མོས་མཐུན་གང་ཞིག་ཡིན་ན། ས་མཚམས་སྲུང་སྐྱོབ་ཆེད་མ་དངུལ་སྤར་ཆ་གནང་རྒྱུ་དེ་ཆ་ཤས་ཤིག་ཆགས་སྲིད་པ་རེད། གསར་འགོད་པ་ཀེ་ཐ་རིན་ཇིབ་སོན་གྱིས་སྤེལ་བའི་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནམ་མཁའ་བསྟན་འཛིན་ཡིན། Hardworking people in our communities.